ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོའི་ཟླ་བ་7པའི་ཚེས་24གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཉིན་གསུམ་གྱི་རིང་ལ་གསུང་ཆོས་ལེགས་པར་གྲུབ་སྟེ། དེ་རིང་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ་ཡིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། གོང་ས་མཆོག་གིས་ཉིན་ཤས་ཀྱི་རིང་ལ་ལ་དྭགས་ནས་མི་མང་ཁྲི་ཚོ་མང་པོར་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་ཚར་བའི་རྗེས་སུ། མི་མང་ལ་བཀའ་སློབ་གནང་སྐབས་སེམས་པ་བཟང་པོ་བྱེད་དགོས་པ་དང་རིགས་རུས་ཀྱི་དབྱེ་བ་མེད་པར་ཕན་ཚུན་ལ་གུས་ཞབས་བྱེད་དགོས་པའི་བཀའ་སློབ་སྩལ་འདུག། ཚེས་26ལ་གོང་ས་མཆོག་གིས་ལ་དྭགས་བསོད་ནམས་བོད་མིའི་གཞིས་ཆགས་སུ་མང་ཚོགས་ལ་བཀའ་སློབ་ཀྱི་མཛད་འཆར་སྐྱོང་འཆར་ཡོད་པ་རེད། ཉེ་ཆར་མཚོ་སྔོན་ཞིང་ཆེན་མང་ར་རྫོང་དུ་དུས་འཁོར་དབང་ཆེན་གནང་རྒྱུར་བཀག་སྡོམ་བྱས་པའི་རྒྱུ་རྐྱེན་དང་། རྒྱ་དམག་ཡོང་ནས་བཀག་སྡོམ་བྱེད་བཞིན་པར་མགྱོགས་འཕྲིན་དུ་ཐད་གཏོང་བྱེད་མཁན་སོགས་གནས་ཚུལ་ཕྱིར་སྒྲོག་བྱེད་མཁན་ཚོ་ལ་ཞིབ་བཤེར་བྱས་དང་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཉེ་ཆར་ཨ་ཐེ་རིན་པོ་ཆེ་ཡིས་དུས་འཁོར་དབང་ཆེན་གནང་སར་རྒྱ་ནག་གཞུང་གིས་རྒྱ་མིའི་དམག་དཔུང་བཏང་ནས་མང་ཚོགས་དང་གདོང་ཐུག་ཤོར་བ་དང་། དཀྱིལ་འཁོར་བཤིག་པ། དབང་བཀག་སྡོམ་བྱས་པ་ལ་སོགས་པའི་གནས་ཚུལ་དང་པར་རིས་དྲ་ལམ་དུ་བཀྲམ་མཁན་སོགས་ལ་ཉེན་རྟོག་པས་འབོད་འགུག་བྱས་ཏེ་འདྲི་གཅོད་བྱེད་བཞིན་ཡོད་པ་མ་ཟད། འཛིན་བཟུང་བྱས་ཚར་བའི་མི་སྣ་དེ་ཚོའི་མིང་སོགས་གནས་ཚུལ་གཞན་ལ་བཤད་མི་ཉན་ཚུལ་སྡེ་བ་སོ་སོའི་སྐད་འཕྲིན་ཚོགས་པའི་ནང་དུ་བསླབ་བྱ་རྒྱག་གིན་ཡོད་པ། མིང་བརྗོད་འདོད་མེད་པའི་མི་ཞིག་གིས་ང་ཚོ་ལ་འགྲེལ་བརྗོད་བྱས་སོང་། དབང་བཀག་སྡོམ་བྱེད་དགོས་པའི་རྒྱུ་རྐྱེན་ནི་དུས་འཁོར་དབང་ཆེན་གསུང་ཡུལ་གྱི་ས་རིན་དང་ཚོང་ཁང་དང་ཟ་ཁང་སོགས་འཛུགས་སའི་ས་རིན། ད་དུང་མང་ཚོགས་ཀྱི་ལག་ནས་ཞལ་འདེབས་དངུལ་འབོར་ཆེན་ཞིག་བླངས་ཡོད་པ་དེ་ཚོ་བེད་སྤྱོད་གཏོང་མཁན་གྱི་འགོ་ཁྲིད་ཚོའི་བར་ནས་སྒོར་མོའི་གྲངས་འབོར་རྩིས་མ་འཕྲོད་པར་བརྟེན། མི་རེ་ཟུང་གིས་རྒྱལ་ཁབ་ལ་གཏུགས་པ་རེད་ཅེས་མང་ཚོགས་ནང་ལ་གླེང་སློང་བྱེད་ཀྱིན་འདུག་ཅེས་མིང་བརྗོད་འདོད་མེད་པའི་མི་དེས་ང་ཚོ་ལ་འགྲེལ་བརྗོད་བྱས་སོང་། ཐའེ་ཝན་གྱི་དམག་དཔུང་གིས་དེ་རིང་གཟའ་ཟླ་བ་ནས་གཟའ་པ་སངས་བར་ཉིན་ལྔའི་རིང་ལ་ཧོང་ཀོང་ཟེར་བའི་དམག་སྦྱོང་བྱེད་ཀྱིན་ཡོད་པ་རེད། དམག་སྦྱོང་དེ་ནི་ཐའེ་ཝན་གྱི་ཝན་ཨན་མཁའ་དམག་གིས་ཉིན་བཞིའི་རིང་ལ་དམག་སྦྱོང་དང་བསྟུན་ནས་ཆེད་དུ་མི་མང་ལ་སྦྱོང་བརྡར་ཐོབ་ཆེད་དམག་སྦྱོང་བྱས་འདུག། ཧོང་ཀོང་དམག་སྦྱོང་ཟེར་བ་དེ་ནི་ཐའེ་ཝན་གྱི་རྒྱལ་སྲུང་གི་དམག་སྦྱོང་གི་ཆ་ཤས་ཤིག་ཡིན་པ་དང་། གལ་ཏེ་རྒྱ་ནག་སྐམ་ས་ཆེན་མོ་ནས་ཐའེ་ཝན་ལ་དཔུང་འཇུག་དང་འཇིགས་སྐུལ་བྱས་པ་ཡིན་ན་ཅི་ཞིག་བྱེད་དགོས་མིན་སྦྱོང་བརྡར་ཐོབ་ཆེད་དམག་སྦྱོང་བྱེད་ཀྱིན་ཡོད་པ་རེད། ཧོང་ཀོང་དམག་སྦྱོང་39པ་ཟེར་བ་དེ་ནི་ཐའེ་ཝན་གྱིས་སྤྱི་ལོ་1984ལོ་ནས་ལོ་ལྟར་དམག་སྦྱོང་བྱས་ཡོད་པ་རེད། དགྲ་བོའི་མཁའ་མཚོ་གཉིས་ཀྱི་གློག་རླབས་སྟངས་འཛིན་བྱས་ཏེ་མཚོ་ཐོག་ནས་ཐའེ་ཝན་གླིང་ཕྲན་ལ་འཛུལ་ཚེ་དེ་ལ་ཇི་ལྟར་ཕར་རྒོལ་བྱེད་ཚུལ་སོགས་དང་། འཐབ་འཛིང་གནམ་གྲུ་F-16V་རྟགས་ཅན་ཐའེ་ཝན་གྱི་ཤར་ནུབ་ཕན་ཚུན་བར་འཕུར་ནས་དམག་སྦྱོང་བྱས་འདུག། ཡང་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་ཁ་སང་གཟའ་ཉི་མའི་ཉིན་རྒྱལ་ཁབ་གཉིས་ཀྱི་མཚོ་དམག་གིས་ཉི་ཧོང་མཚོའི་ནང་དུ་མཉམ་འབྲེལ་གྱིས་དམག་སྦྱོང་བྱས་ཏེ་མཚོ་ལམ་བདེ་འཇགས་ལ་དམིགས་པའི་དམག་སྦྱོང་མཇུག་བསྒྲིལ་བ་ཡིན་པར་བཤད་འདུག། རྒྱ་ནག་གཞུང་གཉེར་CCTV་བརྙན་འཕྲིན་ཁང་དང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གི་བརྙན་པར་འདིའི་ནང་དུ་དམག་གྲུ་30ལྷག་དང་གྱེན་འཕུར་གནམ་གྲུ་དང་ཆ་འཕྲིན་བཀག་སྡོམ་ཡོ་ཆས། འཐབ་འཛིང་གནམ་གྲུ་སོགས་སྦྱོང་བརྡར་བྱས་ཡོད་པ་བསྟན་ཡོད་ཅིང་། ཨ་རིའི་རླུང་འཕྲིན་ཁང་གིས་བརྙན་པར་འདིའི་ས་གནས་དང་དུས་ཚོད་སོགས་ཁུངས་སྐྱེལ་བྱེད་ཐུབ་ཀྱི་མི་འདུག། བདུན་ཕྲག་འདིའི་ནང་ལ་འཛམ་གླིང་གི་ཚ་ཚད་ཤིན་ཏུ་མཐོ་བའི་ལོ་རྒྱུས་ལ་ཟིན་ཐོ་གསར་བ་བཀོད་ཡོད་པ་དང་། ཚན་རིག་པ་རྣམས་ཀྱིས་དེ་ནི་གནམ་གཤིས་འགྱུར་ལྡོག་ལ་འབྲེལ་བ་ཡོད་པར་བཤད་འདུག། ཡང་ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སི་སི་ཡིས་འཛམ་གླིང་གི་འགོ་ཁྲིད་ཚོར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འདི་སེལ་དགོས་པར་སྐུལ་མ་གནང་འདུག། ཁ་སང་གཟའ་ཉི་མའི་ཉིན་མོར་ཡེ་ཤུའི་བླ་ཆེན་གྱིས་གསུངས་ན། དབྱང་གཉིས་ཐན་རྫས་ཕྱིར་གཏོང་གིས་གནམ་གཤིས་འགྱུར་ལྡོག་བྱུང་བའི་མི་མང་པོ་སྡུག་བསྔལ་མྱོང་བཞིན་པ་འདིའི་རྒྱུ་རྐྱེན་དབྱང་གཉིས་ཐན་རྫས་ཕྱིར་གཏོང་གི་ཚད་བཀག་སྡོམ་བྱས་ཏེ་རླུང་ཁམས་ཆེན་མོ་བཙོག་སྐྱོན་བཟོ་བཞིན་པར་ཕར་རྒོལ་བྱེད་རྒྱུར་འཛམ་གླིང་གི་རྒྱལ་ཁབ་སོ་སོའི་འགོ་ཁྲིད་ཚོ་ལ་ངས་འབོད་སྐུལ་ཞུས་པ་ཡིན་ཞེས་གསུངས་འདུག། འཛམ་གླིང་སྟེང་གི་རླུང་ཁམས་ཆེན་མོའི་ནང་དུ་ཐན་རྫས་ཕྱིར་གཏོང་བྱེད་མཁན་ཆེ་ཤོས་གཉིས་ཏེ། ཨ་རི་དང་རྒྱ་ནག་གཉིས་ཀྱིས་བདུན་ཕྲག་གོང་མར་གནམ་གཤིས་འགྱུར་ལྡོག་སྐོར་ལ་གྲོས་མོལ་བྱས་ཡོད་ཀྱང་གྲུབ་འབྲས་གང་ཡང་ཐོན་མི་འདུག། ཨ་རིའི་ཝ་ཤིང་ཏོན་མངའ་སྡེའི་སྲིད་སྐྱོང་ཇེ་ཨེན་སི་ལི་ཡིས་ABC་གསར་ཁང་ལ་བཤད་པ་ཡིན་ན། དཀའ་ངལ་འདི་སེལ་ཐུབ་པ་ཞིག་རེད། ང་ཚོས་རྡོ་སྣུམ་བེད་སྤྱོད་མཚམས་འཇོག་བྱེད་དགོས་པ་རེད། དེ་ནི་འགྲོ་བ་མི་ལ་གནོད་པའི་གནམ་གཤིས་ཀྱི་དཀའ་ངལ་འདི་སེལ་བའི་ཐབས་ལམ་ཉག་གཅིག་དེ་རེད་ཅེས་བཤད་འདུག། That is the only solution. སོག་པོའི་རྒྱལ་ཁབ་ཀྱིས་སི་པེ་སི་ཨེ་ཁི་སི་བཟོ་ཚོང་ཁང་གི་བདག་པོ་ཨི་ལན་མ་སི་ཁི་ལ་གཟའ་པ་སངས་ཉིན་དྲ་རྒྱ་མཁོ་སྤྲོད་བྱེད་པའི་འཕུར་ལམ་དམའ་བའི་སྲུང་སྐར་གཉིས་ཀྱི་ཆོག་མཆན་སྤྲད་ཡོད་པ་དེར་རྒྱ་ནག་ཏུ་བློ་འཚབ་བྱེད་བཞིན་པ་རེད། སི་པེ་སི་ཨེ་ཁི་སི་ཚོང་ལས་ཁང་གིས་སི་ཊར་ལིང་ཁི་ཟེར་བའི་སྲུང་སྐར་དེས་སོག་པོའི་མི་མང་ས་ཡ་མང་པོ་མགྱོགས་ཚད་མཐོ་བའི་དྲ་རྒྱ་མཁོ་སྤྲོད་བྱེད་རྒྱུ་དང་། ཡང་སི་པེ་སི་ཨེ་ཁི་སི་ཚོང་ལས་ཁང་གི་ལྟེ་གནས་དང་སྲུང་སྐར་བར་གྱི་འབྲེལ་ལམ་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡིན་པ་སོག་པོའི་གཞུང་གིས་གཟའ་པ་སངས་ཉིན་བཤད་འདུག། ཡིན་ན་ཡང་དེ་ལ་རྒྱ་ནག་ཏུ་དཔྱད་བརྗོད་པ་ཚོས་དེ་ནི་ཨ་རིའི་དམག་གིས་རྒྱ་ནག་གི་དྲ་རྒྱའི་ལྕགས་རི་གཏོར་རྒྱུར་བེད་སྤྱོད་གཏོང་སྲིད་པར་ཚོད་དཔག་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།